འཛམ་གླིང་ས་གནས་གང་སར་བཞུགས་པའི་རང་རེའི་འབྲེལ་ཡོད་ཚང་མ་ལ་ཞུ་ཡ་ལ། ད་ད་ལྟ་སྤྱི་ལོ་2021གསར་དུ་བཞད་མ་ཐག་པ་ཡིན་པ་དང་། ཨེ་ནི་ང་རང་ཚོ་བོད་ལྕགས་མོ་གླང་གི་ལོ་ཡང་ད་རིང་པོར་མི་ཐོགས་པ་གསར་དུ་བཞད་ཡ་ཅིག་དེ་འདྲ་ཡིན་དུས་ཙང་ནས། ཨེ་ནི་དུས་ཚོད་འདིའི་ཐོག་ལ་ཡང་ངས་ཁྱེད་རང་ཚོ་ཚང་མ་ལོག་ལ་ཡང་སྙིང་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་དང་འབྲེལ་བའི་ཐོག་ནས་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཁྱེད་རང་ཚོ་ཚང་མ་ལོ་སྐུ་ཚེ་རིང་པོ་དང་སྐུ་ཁམས་བཟང་པོ། ཨེ་ནི་བྱ་བ་ལམ་འགྲོ་ཡོང་ང་བསམ་པའི་དོན་ཐམས་ཅད་ཡིད་བཞིན་དུ་འགྲུབ་པ་དེ་འདྲས་ཀྱི་སྨོན་ལམ་ཞུ་གི་ཡོད། ཨེ་ནི་ད་ང་ཚོ་ད་ལོ་རེ་རེ་བྱས་ནས་ཕར་འགྱུར་འགྲོ་གི་ཡོད་རེད། ཨེ་ནི་ལོ་རྙིང་པ་དེའི་ནང་ལ་ཡང་ད་དཀའ་ངལ་མང་པོ་བྱུང་ཡོད་རེད། ཨེ་འདི་གས་དེ་ང་ཚོ་ཕར་ཕྱི་བལྟས་ཤིག་བརྒྱབ་པ་ཡིན་ན། ཨེ་འདིའི་ནང་ལ་ཡང་ང་ཚོ་དཀའ་ངལ་ག་རེ་བྱུང་འདུག་ག་སོགས་རེད། ང་ཚོས་ག་རེ་བྱས་འདུག་དེ་བསམ་ནས། ད་ལོ་གསར་པ་འདིའི་ནང་ལ་ཡང་དེ་ལྟ་བུའི་དཀའ་ངལ་མི་ཡོང་ཡ་དང་། ཨེ་ནི་ཅིག་བྱ་བ་ལམ་འགྲོ་ཡོང་བ་དང་། བསམ་དོན་ལེགས་པར་འགྲུབ་པ་དེ་འདྲས་ཀྱི་ཨེ་ནི་རེ་བ་བྱེད་ཀྱི་ཡོད་རེད། དེ་འདྲའི་རེ་བ་བྱེད་ཡ་དེ་ཨེ་ནི་ག་འདྲས་བྱས་ནས་བྱུང་བ་རེད་ཟེར་ན། ལབ་ན་ཆོས་ཐམས་ཅད་ཨེ་ནི་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་བྱུང་བ་ཡིན་པ་རེད། རྒྱུ་རྐྱེན་རྟེན་འབྲེལ་ལ་མ་བརྟེན་པ་ཨེ་ནི་ཡོང་ཐུབ་ཡ་ཡོད་མ་རེད། རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་བྱུང་བ་ཡིན་དུས་ཙང་ནས། ཨེ་ནི་རྒྱུ་གང་ལ་བརྟེན་ནས་བྱུང་བ་རེད། རྐྱེན་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། ལེགས་ཚོགས་གང་ཡིན་པ་དེ་གྱད་དེ་ང་རང་ཚོས་པའི་ལས་བཟང་པོ་ལས་དགེ་བ་བསགས་པ་ལ་བརྟེན་ནས། ཉོན་མོངས་པ་དང་མ་འདྲེས་པའི་ལས་བཟང་པོ་བསགས་པ་ལ་བརྟེན་ནས་ཨེ་ནི་ཡག་པོ་དེ་གྱད་བྱུང་བ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ང་ཚོའི་ལོ་རྙིང་པ་ལ་ཡང་གོད་ཆག་བྱུང་བ་དེ་ཡང་ང་ཚོའི་ལས་ངན་པའི་འབྲས་བུ་ཡིན་པ་རེད། བྱས་ཙང་ནི་ཡིན་དུས་ཙང་ནས་ལས་ངན་པའི་འབྲས་བུ་འགག་ཡ་ཞིག་དང་། ལས་བཟང་པོའི་འབྲས་བུ་ཞིག་གོང་ནས་གོང་དུ་འཕེལ་ཞིང་རྒྱས་པ་ཞིག་བྱུང་བ་ཡིན་ན། དེ་ལ་བརྟེན་ནས་ཨེ་ནི་ལེགས་ཚོགས་ཐམས་ཅད་རང་བཞིན་གྱིས་འབད་མེད་ལྷུན་གྲུབ་ཀྱི་ཚུལ་དུ་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ང་རང་ལོ་གསར་པ་དེའི་ནང་ལ་ཡང་ཨེ་ནི་ལས་ངན་པ་མི་བསགས་ཡ་དང་། ལས་བཟང་པོ་ལ་ཡང་ཚང་མས་རང་དོན་རང་གཅེས་ཀྱི་ཐོག་ནས་ཨེ་ནི་འབད་བརྩོན་ཤུགས་དྲག་གནང་ཡག་གི་རེ་བ་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།